༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བཙུགས་ནས་ལོ་ངོ་20་འཁོར་བར་འཚམས་འཕྲིན་གསུང་འཕྲིན་བསྩལ་བའི་ནང་། གནས་ཚུལ་འགྲོ་འོང་གི་རང་དབང་མེད་པའི་ས་ཁུལ་ཁག་ནང་གནས་ཚུལ་སྤེལ་ཐབས་ཀྱི་ལས་དོན་གཉེར་བཞིན་པར་བསྔགས་བརྗོད་ཡོད་པ་བཀའ་གནང་འདུག། རྒྱ་ནག་གཞུང་གིས་བཏོན་པའི་བོད་དོན་ཐད་ཀྱི་རྒྱབ་ཤ་དཀར་པོར་བོད་མིའི་སྒྲིག་འཛུགས་ཀྱིས་ལན་འདེབས་གནང་བཞག། དབྱིན་ཡུལ་ཁ་གཏད་ལས་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་གནས་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་8་པའི་ཚེས་24་དང་ཕྱི་ལོ་2021་ཕྱི་ཟླ་9་པའི་ཚེས་30་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་1996་ལོར་ཨ་མི་རི་ཀའི་གྲོས་ཚོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འཛུགས་རྒྱུར་སྔོན་རྩིས་བཀའ་འཁྲོལ་བྱུང་རྗེས། ལོ་དེ་གའི་སྤྱི་ཟླ་9་པའི་ཚེས་29་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་རྒྱང་སྲིང་དང་པོ་དེ་གནང་སྟེ། ལོ་ངོ་25་ཧྲིལ་པོ་འཁོར་གྱི་ཡོད་པ་རེད། ཡང་བོད་སྐད་སྡེ་ཚན་གྱི་རྒྱང་སྲིང་ཐོག་མ་དེ་ཕྱི་ལོ་1997་ལོའི་ཕྱི་ཟླ་དང་པོའི་ཚེས་1་ཉིན་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསར་དུ་བཙུགས་ནས་ལོ་ངོ་25་འཁོར་བའི་ཉིན་མོར། གསར་ཁང་འདིའི་འགོ་ལས་ཡོངས་ཀྱི་ལས་དོན་ལ་བསྔགས་བརྗོད་དང་། གནས་ཚུལ་འགྲོ་འོང་གི་རང་དབང་མེད་པའི་ས་གནས་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱ་བའི་ལས་དོན་ཐད་མུ་མཐུད་འབད་བརྩོན་བྱེད་དགོས་པའི་ལམ་སྟོན་ཡང་མཛད་པའི་གསུང་འཕྲིན་ཞིག་བསྩལ་འདུག། གཤམ་ལ་གཟིགས་རོགས་གནང་། Thank you. I feel great honor and proud. ཐུགས་རྗེ་ཆེ། ངོས་རང་ལ་ཆེ་མཐོང་དང་དགའ་སྤོབས་གཉིས་ཀ་བྱུང་ཞིང་། དེང་གི་འཛམ་གླིང་ནང་རང་དབང་གི་གནས་ཚུལ་དགོས་པ་ནི་མེད་དུ་མི་རུང་བ་ཞིག་ཡིན་ལ། ལྷག་པར་དུ་མིའི་བསམ་བློའི་གནས་ཚད་འཕེལ་རྒྱས་ཆེད་གནས་ཚུལ་ཤེས་རྟོགས་ནི་ཧ་ཅང་གལ་འགངས་ཆེན་པོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ཧ་ཅང་དགོས་མཁོ་ཆེ་ལ་ཕན་ཐོགས་ཆེན་པོ་ཡོད་པ་ཞིག་ཡིན་པར་བརྟེན། ངས་ཁྱེད་ཚོའི་ལས་དོན་ལ་རྗེས་སུ་ཡི་རངས་བྱེད་ཀྱི་ཡོད། ད་དུང་ཡང་གོ་ལ་འདིའི་སྟེང་གནས་ཚུལ་ཇི་འདྲ་ཞིག་འབྱུང་བཞིན་པ་འཛམ་གླིང་གི་ངོས་ནས་ཤེས་རྟོགས་དགོས་ལ། ལྷག་པར་དུ་གནས་ཚུལ་འགྲོ་འོང་ཐད་ཕྲན་བུ་དམ་དྲག་བྱེད་ཡུལ་གྱི་ས་གནས་ཁག་ཏུ་དེ་བས་ཤེས་རྟོགས་དགོས། དེར་བརྟེན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་དངོས་གནས་ཧ་ཅང་དགོས་མཁོ་ཆེ་བ་ཞིག་རེད། ཐོག་མར་ངའི་ངོས་ནས་ལས་བྱེད་པ་ཚོར་ཐུགས་རྗེ་ཆེ་ཞེས་བརྗོད་རྒྱུ་དང་། ཁྱེད་ཚོའི་ངོས་ནས་ཀྱང་དེ་ལྟར་མུ་མཐུད་གནང་དགོས། ཁྱེད་ཚོའི་ལས་དོན་ནི་དེང་གི་འཛམ་གླིང་གི་གནས་བབ་དང་འབྲེལ་ཆགས་ཆེན་པོ་ཡོད་པར་མ་ཟད། དམིགས་བསལ་གནས་ཚུལ་འགྲོ་འོང་གི་རང་དབང་མེད་པའི་ས་ཁུལ་དེ་དག་གི་ནང་ལྷག་པར་གལ་འགངས་ཆེན་པོ་ཆགས་ཡོད། ཁྱེད་ཚོའི་སྒྲིག་འཛུགས་ཀྱི་མིང་ལ་ཨེ་ཤེ་ཡ་རང་དབང་ཞེས་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཞེས་འབོད་པ་ལྟར། ངོས་རང་སྒེར་གྱི་ཉམས་མྱོང་གི་ཐོག་ནས། ཁྱེད་རང་ཚོའི་ལས་དོན་ནི་ཧ་ཅང་ཕན་ཐོགས་དང་དགོས་མཁོ་ཆེན་པོ་ཡིན་པ་བརྗོད་ཐུབ། དེར་བརྟེན་མུ་མཐུད་འདི་ལྟར་གནང་རོགས་གནང་། Please ཐུགས་རྗེ་ཆེ། carry continuously. Thank you. ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དབུ་བརྙེས་ནས་ལོ་ངོ་25་འཁོར་བར་འཚམས་འཕྲིན་གནང་བའི་ནང་། བོད་ཕྱི་ནང་གཉིས་ཀྱི་འབྲེལ་ཟམ་གྱི་ལས་དོན་བསྒྲུབས་པ་ནི་བོད་མིའི་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད་ཕན་རླབས་བྱུང་ཡོད་པ་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གསར་འགོད་རང་དབང་ཐོག་མཐུན་འགྱུར་གང་ཡོང་གནང་རྒྱུ་ཡིན་པ་དམིགས་བསལ་འཚམས་འདྲི་གནང་བའི་ནང་གསུངས་ཡོད་པ་རེད། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བཙུགས་ནས་ལོ་25་འཁོར་གྱི་ཡོད་རེད། ལོ་25འི་དུས་ཡུན་འདིའི་རིང་ལ་ཡང་ཨ་ནི་རླུང་འཕྲིན་ཁང་འདི་བརྒྱུད་ནས་བོད་ཕྱི་ནང་གཉིས་ཀྱི་བོད་མིའི་བར་ལ་ཡང་འབྲེལ་བ་དམ་ཟབ་བཏང་ཡ། བོད་ཕྱིའི་གནས་ཚུལ་དེ་གས་དེ་བོད་ནང་ལོགས་ལ་གོ་རྟོགས་སྤེལ་ཡ་དང་། བོད་ནང་ལོགས་ཀྱི་གནས་ཚུལ་དེ་གས་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་གོ་རྟོགས་སྤེལ་ཡ་གི་ལས་རིམ་མང་དག་ཅིག་བསྒྲུབས་ཡོད་རེད། ཨ་ནི་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས། ཨ་ནི་དེ་བརྒྱུད་ལམ་ཁག་གི་ལས་འགན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་བོད་ནང་ལ་ཡོད་མཁན་གྱི་ལུང་པ་རྒྱ་ཆེན་པོ་ས་ཆ་ཁག་མང་པོ་ཞེ་པོ་ཅིག་འཐོར་བསྡད་པ་མི་ཉུང་ཉུང་དེ་འདྲའི་གི་ནང་ལོགས་གནས་ཚུལ་ཕར་མཁོ་སྤྲོད་བྱེད་ཐུབ་ཡ་དང་། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ང་ཚོ་དེ་ཅིག་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་མང་པོ་ཅིག་ཁ་འཐོར་བསྡད་ཡོད་རེད། ལྷག་པར་དུ་ད་ལྟ་དེང་སང་ད་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དཔག་པའི་གི་རྒྱལ་ཁབ་ཁག་20་30་ནང་ལོགས་ལ་ཡང་བོད་པ་གནས་བསྡད་པ་འདི་གའི་ཚང་མ་ལོགས་ལ་ཨ་ནི་ཅིག་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཡག་གི་ཐོག་ལ་ཨ་ནི་འགན་ཆེན་པོ་ཞེ་པོ་ཅིག་བཞེས་བསྡད་ཡོད་རེད། ངས་སྲིད་སྐྱོང་འགན་མ་འཁྱེར་སྔོན་ནས་ཡིན་ནའི་འདྲ་འདུག་འཁྱེར་བའི་རྗེས་ལ་ཡིན་པ་ཡིན་ནའི་འདྲ་འདུག་ད་རང་ཞུས་བསྡད་ཡོད། ཨ་ནི་གསར་འགོད་ཀྱི་རང་དབང་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་མིའི་སྒྲིག་འཛུགས་དང་གསར་འགོད་བར་འབྲེལ་བ་བཞག་སྟངས་དེ་གཅིག་གཅིག་ལ་ཡང་གུས་བརྩི་ལྡན་པའི་ཐོག་ནས་རེད། གཅིག་གཅིག་ལ་ཡང་ཆེ་མཐོང་ལྡན་པའི་ཐོག་ནས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་གྱི་ཐོག་ནས་བྱེད་ཀྱི་ཡིན་ཞེས་ནས་ཞུས་བཞག་ཡོད། དེ་ཡིན་པའི་སོང་ཙང་ཨ་ནི་གསར་འགོད་ཀྱི་བརྒྱུད་ལམ་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་ཞུ་ཡས་ཀྱི་ད་ལོ་25་རིང་ག་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་བཞེས་བསྡད་པ་དེ་གའི་ཚང་མ་གི་འགོ་ལས་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་ཨ་མི་རི་ཀ་གཞུང་ངོས་ནས་འདི་གའི་དེ་ད་ལྟ་བར་དུ་མཐུན་རྐྱེན་སྦྱར་བ་དེ་གའི་དེ་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ཕྱི་ལོ་1996་ལོའི་ཕྱི་ཟླ་9་པའི་ཚེས་29་ཉིན་ཐོག་མར་དབུ་ཚུགས་ནས། གཅིག་སྡུད་དབང་འཛིན་རིང་ལུགས་ཀྱི་དྲག་རྩུབ་འོག་གནས་ཚུལ་འགྲོ་རྒྱུ་ལ་རང་དབང་མེད་པ་དང་། ཕྱི་གསལ་ནང་གསལ་མེད་པའི་དམར་ཤོག་རིང་ལུགས་ཀྱི་དབང་འཛིན་འོག་ཡོད་པའི་ཡུལ་ལུང་ཁག་ནང་ཕྱོགས་ལྷུང་མེད་པར་དྲང་བདེན་གྱི་གནས་ཚུལ་རྣམས་བརྒྱུད་སྤེལ་ཆེད་ལས་དོན་འགོ་འཛུགས་བྱས་པའི་ཉིན་མོ་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཁྱབ་གཙོ་འཛིན་བེ་ཧྥང་ལགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། འཛམ་གླིང་ནང་བརྒྱུད་ལམ་གྱི་རྣམ་པ་ཡར་ཐོན་གྱི་འགྱུར་བ་འགྲོ་བ་དང་དུས་མཚུངས། དྲང་བདེན་མེད་པའི་གནས་ཚུལ་དང་འཁྱོག་བརྗོད་ཀྱི་གནས་ཚུལ་འཕེལ་ཤུགས་ཇེ་ཆེར་སོང་སྟེ། གཅིག་སྡུད་རིང་ལུགས་ཀྱི་དབང་འཛིན་ཇེ་ཆེར་འགྲོ་བ་དང་དུས་མཉམ་དུ། འཛམ་གླིང་ནང་གསར་འགོད་རང་དབང་གི་ཚད་གཞི་སྐྱོ་རུ་སོང་བའི་དུས་འདིར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་མི་མང་ས་ཡ་མང་པོར་རེ་ལྟོས་བསྐྲུན་ཞིང་། དབང་འཛིན་པ་ཚོར་འགན་འཁུར་བླངས་བཅུག་པ། གནས་ཚུལ་གསན་གཟིགས་གནང་མཁན་རྣམས་ལ་བློ་སྤོབས་བསྐྲུན་པ་བཅས་ཀྱི་ལས་དོན་འདི་དེ་སྔ་ལས་ལྷག་པའི་དགོས་གལ་དུ་གྱུར་ཡོད་པ་གསུངས་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་ལྟའི་ཆར་རྒྱ་སྐད་དང་བོད་སྐད། ཝི་གུར། ཁན་ཊོ་ནིས། འབར་མ། ཁམ་བོ་ཌི་ཡ། ཀོ་རི་ཡ། ལའོ་སི། ཝེ་ཏི་ནམ་སོགས་སྐད་ཡིག་མི་འདྲ་བ་དགུའི་ནང་གསར་འགོད་པ་300་ལྷག་གིས་གསར་འགོད་ལས་དོན་གཉེར་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70་འཁོར་བ་དང་བསྟུན། བོད་ནང་འཛུགས་སྐྲུན་གྱི་ལས་གཞི་འཕེལ་རྒྱས་ཆེན་པོ་བཏང་བ་དང་དུས་མཚུངས། བོད་མི་ཡོངས་རྫོགས་དབུལ་པོའི་གནས་ལས་ཡོངས་སུ་གྲོལ་ཟིན་ཏེ། གུང་ཁྲན་ཏང་ལ་བཀའ་དྲིན་དྲན་བཞིན་པའི་ཐོག་རྒྱ་ནག་རྒྱལ་ཁབ་ལ་མཐའ་གཅིག་ཏུ་དགའ་པོ་ཡོད་ལུགས་སོགས་བོད་ནང་གི་གནས་སྟངས་དང་འབྲེལ་ནས་དྲིལ་བསྒྲགས་ཀྱི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འདི་ལོ་ཕྱི་ཟླ་5་པའི་ཚེས་21་ཉིན་བཏོན་ཡོད་པ་རེད། དེ་རིང་ཕྱི་ཟླ་9་པའི་ཚེས་30་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་དྲིལ་བསྒྲགས་ཡིག་ཆ་དེར་ལན་འདེབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1951་ཉིན་བོད་ཞི་བའི་བཅིངས་འགྲོལ་བཏང་སྟེ་འཛུགས་སྐྲུན་དང་འཕེལ་རྒྱས་ཅན་དུ་གྱུར་ཡོད་ཚུལ་གྱི་རྒྱབ་ཤ་དཀར་པོའི་དཔེ་དེབ་ཅིག་འདི་ལོ་ཕྱི་ཟླ་5་པའི་ནང་རྒྱ་ནག་གཞུང་གིས་བཏོན་ཡོད་པར། འདི་ཚེས་30་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལོ་ངོ་70་རིང་བོད་འཕེལ་རྒྱས་བཏང་ཡོད་ལུགས་བརྗོད་པ་འདི་ནི་དོན་དངོས་ཐོག་འདས་པའི་ལོ་ངོ་དེ་དག་རིང་བོད་དེ་དབང་སྒྱུར་དང་གཉའ་གནོན་འོག་གནས་ཡོད་པའི་སྐོར་གྱི་དཔེ་དེབ་ཅིག་དབུ་འབྱེད་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས་རྒྱུན་དུ་རྒྱ་ནག་གཞུང་གིས་གནད་དོན་ཅི་འདྲ་ཞིག་ལ་འགྲེལ་བརྗོད་བྱས་པའི་སྐབས་དངོས་ཡོད་གནས་སྟངས་གཞི་བཞག་ལ་མ་ལྟོས་པར་རྒྱ་ནག་རྒྱལ་ནང་གི་རྒྱ་མི་ཚོར་མགོ་སྐོར་གཏང་རྒྱུ་དང་རྒྱལ་སྤྱིའི་མང་ཚོགས་བསླུ་བྲིད་གཏང་རྒྱུ་སོགས་ལ་དམིགས་ཏེ་ལག་བསྟར་བྱེད་ཀྱི་ཡོད་པ་དང་། བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་གྱི་མིང་ཐོག་ནས་བོད་མི་ཚོར་རྒྱ་ནག་གཞུང་ལ་མ་བརྟེན་ཐབས་མེད་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ད་རྒྱ་ནག་གཞུང་གིས་དཀའ་རྙོག་ག་འདྲས་ཞིག་ཡིན་པ་ཡིན་ནའི། ཨ་ནི་འདིའི་གི་ད་སེལ་ཡག་གི་ཐབས་ལམ་བཟོ་རུ་འདི་ག་དུས་ནས་འཛུགས་སྐྲུན་རང་ཡིན་པའི་བཟོ་རུ་གི་གནས་སྟངས་ཤིག་སྒང་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་འཛུགས་སྐྲུན་གྱི་མིང་འཁྱེར་བྱས་ད་བོད་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་ད་མི་མང་ལ་གཉའ་གནོན་བཤུ་གཞོག་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི། གང་ལྟར་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་པ་ཡིན་ནའི། ཨ་ནི་དེ་འདྲས་ཅིག་གི་མིང་བཏགས་བྱས། ད་བོད་མིའི་སྒང་ལ་ཡང་ཅིག་ག་ཟེར་དབང་སྒྱུར་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་ལ་ཡང་མ་བརྟེན་ཐབས་མེད་བཟོ་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རེས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་བཏོན་པའི་རྒྱ་ནག་གཞུང་ལ་ལན་འདེབས་ཀྱི་དཔེ་དེབ་དེའི་ནང་ཁྱོན་དོན་ཚན་11་ཙམ་ཡོད་པའི་ནང་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་ཞི་བའི་བཅིངས་འགྲོལ་ལ་ཁ་གཡར་ཏེ་བོད་བཙན་བཟུང་བྱས་ཡོད་པའི་སྐོར། གྲོས་མཐུན་དོན་ཚན་17་ཟེར་བའི་དངོས་ཡོད་གནས་སྟངས་སྐོར། འཛུགས་སྐྲུན་ཡར་རྒྱས་མིང་ཐོག་ནས་བོད་མི་ཚོ་རྒྱ་ནག་གཞུང་ལ་མ་བསྟུན་ཀ་མེད་དུ་བཟོ་བཞིན་ཡོད་པའི་སྐོར། རྒྱ་ནག་གི་ཤེས་ཡོན་སྲིད་བྱུས་དང་བོད་ཀྱི་སྐད་ཡིག་ནུས་མེད་བཟོ་བཞིན་ཡོད་པའི་སྐོར། དེ་བཞིན་མི་ལོ་70་རིང་བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་ཡོད་པའི་སྐོར་སོགས་འཁོད་འདུག་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལྟའི་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་ཤེས་ཡོན་སློབ་གསོ་ནི་བོད་ཀྱི་སྐད་ཡིག་རྩ་མེད་བཟོ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་སོང་། གཅིག་བོད་ནང་ལོགས་ལ་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས་ཤེས་ཡོན་གྱི་ཐོག་ལ་ཡང་སྲིད་བྱུས་ག་རེ་ཟིན་ཡོད་མེད་དང་། ཨ་ནི་ཤེས་ཡོན་གྱི་སྲིད་བྱུས་འདི་བརྒྱུད་ནས་ཨ་ནི་བོད་མི་འདི་གའི་ད་སྤྱི་ཚོགས་ཀྱི་མཐའ་ལ་ཡང་ག་འདྲས་བུད་ཀྱི་ཡོད་མེད། ད་ད་ལྟའི་གི་གནས་བབ་འདྲ་བོ་ཕྱིན་པ་ཡིན་ན། ད་དེ་སྔ་འདྲ་བོ་ཕྱིན་པ་ཡིན་ན་སྐད་ཡིག་གཉིས་ཐོག་ནས་སློབ་གསོའི་གི་ལས་རིམ་ཅིག་འགྲོ་བསྡད་པ་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གཞི་རིམ་སྔོན་འགྲོ་སློབ་གྲྭ་ནས་བྱས་ནས་རྒྱ་ཡིག་བསླབ་དགོས་ཡ་གི་གནས་བབ་དེ་འདྲ་བཟོ་ཡོང་དུས་ཙམ་པ་ལ། ཨ་ནི་བོད་མི་རིགས་ཀྱི་ད་ངོ་བོའི་གི་རྩ་བ་བཟོ་འདྲ་བོ་དེ་སྐད་ཡིག་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་སྐད་ཡིག་རྩ་མེད་བཏང་ཡ་གི་དང་། ཨ་ནི་བོད་པའི་སྐད་ཡིག་སྦྱངས་པ་ཡིན་ནའི་ལས་ཀའི་གོ་སྐབས་མེད་པ་བཟོ་ཡ་དང་། དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ཡང་ཉེ་ལམ་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོའི་དཔེ་དེབ་དེར་ཁྱོན་དོན་ཚན་11་ཡོད་པའི་ནང་བོད་ཞི་བའི་བཅིངས་འགྲོལ་མ་བཏང་གོང་དང་། བོད་ཞི་བའི་བཅིངས་འགྲོལ་བཏང་བའི་བརྒྱུད་རིམ་སྐོར། བོད་ལ་དམངས་གཙོའི་བཅོས་བསྒྱུར་དང་འཛུགས་སྐྲུན་འཕེལ་རྒྱས། བོད་ཀྱི་སྲོལ་རྒྱུན་རིག་གཞུང་སྲུང་སྐྱོབ་དང་འཕེལ་རྒྱས། ཁོར་ཡུག་སྲུང་སྐྱོབ་བྱས་ཡོད་ཚུལ་སོགས་འཁོད་འདུག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོའི་ནང་དོན་དེ་དག་ནི་ འཁྱོག་བཤད་ཡིན་པས། དེ་དག་ལ་བོད་མིའི་ངོས་ནས་ལན་འདེབས་བྱེད་རྒྱུ་ནི་ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་ཆགས་ཡོད་པ་འགྲེལ་བརྗོད་གནང་སོང་། ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ཞེ་དྲག་ཤེས་རྟོགས་མེད་པ་དང་དེ་འདྲ་ཡིན་པ་ན་དེ་ཚོ་དང་འཁྱོག་བཤད་བྱེད་ཡ་གི་དེ་རེད་བ། ཁོ་ཚོ་ལམ་ནོར་བ་ལ་ཁྲིད་ཡ་གི་ད་དེ་འདྲའི་གི་འབད་བརྩོན་ཐོག་ནས་ཡ་ད་ཡང་སེ་ཁོ་ཅིག་ཧམ་བཤད་དང་འཁྱོག་བཤད་བྱས་ཏེ་ཡང་སེ་བྱས་ཡོང་དུས་ང་ཚོ་དེ་ལན་འདེབས་དེ་མ་བརྒྱབ་པ་ཡིན་ན་འགྲིག་ཡ་མེད་པ་ཅིག་དང་རེད་བ། འདིའི་ང་ཚོ་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་བོད་ནང་གི་ད་ལྟ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་ལོ་རྒྱུས་ནང་ལ་ཡ་བསྡད་དགོས་ཡོད་དུས་དེ་ང་ཚོ་ཡིག་ལམ་ཐོག་ནས་ཡ་སྟོན་ཡ་དེ་གནད་འགག་ཆེན་པོ་འདུག་ཟེར་ནས། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱིས་བཏོན་པའི་རྒྱ་ནག་གཞུང་ལ་ལན་འདེབས་ཀྱི་དཔེ་དེབ་དེའི་ནང་། ད་ཆ་བོད་ནང་རྒྱ་མི་རིགས་སྤོས་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་ཁར། བོད་མི་ཚོར་གཉའ་གནོན་དང་བོད་ཀྱི་ཐོན་རྫས་རྣམས་རིན་མེད་ཐོག་བེད་སྤྱོད་བྱེད་བཞིན་ཡོད་པ་སོགས། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ནི་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་སྲིད་བྱུས་ཤིག་ཡིན་པ་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དབར་ཉིན་གཉིས་རིང་ནང་མོལ་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ད་རེས་ནང་ཁུལ་ཚོགས་འདུའི་སྐབས་ཉིན་དང་པོར་ད་ལྟའི་དཀའ་རྙོག་དང་འབྲེལ་བའི་ཐོག་གྲོས་བསྡུར་དང་ཐབས་ལམ་ཇི་ཡོད་སྤུངས་ཏེ་གྲོས་བསྡུར་གནང་ཞིང་། ཉིན་གཉིས་པར་ཐབས་ལམ་ཁག་ཕྱོགས་བསྡུས་ཀྱིས་གྲོས་ཆོད་འཇོག་རྒྱུའི་རེ་བ་བྱས་ཡོད་ཀྱང་། མཐའ་དོན་ད་ལྟའི་དཀའ་རྙོག་དེ་སེལ་རྒྱུར་ཐག་གཅོད་བྱུང་མེད་པར་མུ་མཐུད་གནས་ཡོད་འདུག་འདི་ག་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་ལྟར་ན། བདམས་ཐོན་སྤྱི་འཐུས་རྣམ་པས་ད་ལྟའི་དཀའ་རྙོག་འདི་སེལ་སླད་ཐབས་ལམ་མི་འདྲ་བ་ཁག་འགའ་ཤས་ཐོག་བགྲོ་གླེང་གནང་འདུག་པ། དཔེར་ན། བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུ་མཁན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མདུན་དམ་འབུལ་ཞུ་མཁན་གཉིས་ཀར་ངོས་ལེན་དགོས་པའི་ཐད་བགྲོ་གླེང་གནང་འདུག་ཀྱང་། ནང་ཁུལ་མོས་མཐུན་བྱུང་ཐུབ་མེད་པ་རེད་འདུག་དེ་བཞིན་བདམས་ཐོན་སྤྱི་འཐུས་ཚང་མས་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་དམ་འབུལ་ཞུ་དགོས་པའི་བསམ་འཆར་ལ་ཡང་དགོས་ངེས་རྒྱབ་སྐྱོར་བྱུང་མི་འདུག་ལ། ཅི་སྟེ་གོང་གི་གནད་དོན་དེ་གཉིས་ཀའི་ཐད་མོས་མཐུན་མ་བྱུང་ཚེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཆེད་སྙན་སེང་སྤྲོད་རྒྱུ་ཡིན་པ་འདིའི་ཐད་མོས་མཐུན་བྱུང་ཡོད་ཚོད་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གནད་དོན་གང་ཞིག་གི་ཐོག་གཏན་འབེབས་ཡོང་རྒྱུར་ངོ་ཡོད་བདམས་ཐོན་སྤྱི་འཐུས་44ནས་གསུམ་ཆ་གཉིས་ཀྱིས་མོས་མཐུན་དགོས་ཀྱི་ཡོད་འདུག་ཁ་སང་ཕྱི་ཚེས་29ཉིན་ཚོགས་འདུ་གཙོ་སྐྱོང་བ་བདམས་ཐོན་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་སུ་ཚོགས་འདུའི་ནང་དོན་དང་ཐག་གཅོད་ཇི་བྱུང་དང་འབྲེལ་བའི་སྐོར་བཅར་འདྲི་ཞུ་སྐབས། ཁོང་གིས་ད་ལྟའི་ཆར་གསར་འགྱུར་བརྒྱུད་ལམ་ཁག་ལ་གང་ཡང་གསུང་རྒྱུ་མིན་པའི་ཐག་གཅོད་བྱུང་བ་དང་། གལ་ཏེ་བརྒྱུད་ལམ་ཁག་ལ་གསལ་བསྒྲགས་བྱེད་དགོས་པའི་གནས་སྟངས་ཆགས་ཚེ། རྗེས་སུ་འབྲེལ་བ་གནང་རྒྱུ་ཡིན་པ་གསུངས་པ་ལས། ཞིབ་ཕྲའི་གནས་ཚུལ་འོས་འཕེན་པ་རྒྱ་ཆེའི་མང་ཚོགས་ལ་ད་བར་གསལ་བཤད་གང་ཡང་གནང་མེད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་དང་བོད་གནས་བསྐྱར་ཞིབ་སྡེ་ཚན་གྱིས་བོད་ནང་གི་ཛ་དྲག་ཆེ་ཤོས་ནི་རྩྭ་ཐང་བྱེ་ཐང་དུ་འགྱུར་བཞིན་པ་དང་། བོད་ཀྱི་ས་མཐོའི་འཁྱགས་རོམ་བཞུར་ཚད་ཆེ་རུ་འགྲོ་བཞིན་པ་སོགས་ལ་བརྟེན། འབྱུང་བའི་གནོད་འཚེ་བསྟུད་མར་ཡོང་བཞིན་པར་བོད་མིའི་ངོས་ནས་བོད་རང་གི་ཁོར་ཡུག་དཔྱད་ཞིབ་བྱས་པའི་དཔེ་དེབ་གཉིས་དབུ་འབྱེད་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་སྤྱི་ཟླ་9པའི་ཚེས་པ་29ཉིན་བཞུགས་སྒར་གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་དུ། སྤྱི་ལོ་2010ནས་20གི་བར་གྱི་བོད་ཀྱི་ཁོར་ཡུག་གནས་སྟངས་ཀྱི་ཆེད་རྩོམ་ཕྱོགས་བསྡུས། བོད་མིས་བོད་ཀྱི་ཁོར་ཡུག་ལ་ལྟ་ཚུལ་ཅེས་པ་ཟིག་དང་། སྤྱི་ལོ་2020ལོ་གི་བོད་གནས་བསྐྱར་ཞིབ་ཅེས་དེབ་གཉིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་དབུ་འབྱེད་གནང་ཡོད་ཅིང་། སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། བོད་མིས་བོད་ཀྱི་ཁོར་ཡུག་ལ་ལྟ་ཚུལ་ཅེས་པ་གི་ཆེད་རྩོམ་ཕྱོགས་བསྡུས་ཀྱི་ནང་། ད་ལྟའི་བོད་ནང་གི་ཛ་དྲག་ཆེ་ཤོས་ཀྱི་ཁོར་ཡུག་གནས་སྟངས་ཟིག་ནི། རྩྭ་ཐང་བྱེ་ཐང་འགྱུར་ཡ་དེ། རྒྱུ་རིམ་པའི་ཐོག་ནས་ཛ་དྲག་ཤོས་བྱས། ཁ་ཐུག་གི་ཛ་དྲག་ཤོས་དེ་འབྱུང་བའི་གོད་ཆག་དེ་རེད་ཤག་བོད་མི་ད་དེ་གཉིས་དེ། བོད་ནང་གི་བོད་མི་ཚོ་གི་ད་ག་ལོ་ད་ཛ་དྲག་ཤོས་དང་དཀའ་ངལ་ཆེ་ཤོས་ཆགས་བསྡད་ཡོད། དཔེ་དེབ་དབུ་འབྱེད་དུ་ཆེད་ཕེབས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། དེབ་དེ་བཏོན་ནས་རྒྱལ་སྤྱིའི་ནང་ཁོར་ཡུག་ལ་དོ་སྣང་ཅན་ཚོས་བོད་ཀྱི་ཁོར་ཡུག་གནས་བབ་ཀྱི་གལ་གནད་དུ་ཤེས་པ་གི་ཐོག་ནས། རྒྱལ་སྤྱིའི་ཁྱོན་དུ་སྲིད་བྱུས་འཛིན་སྟངས་ལ་ཁྱད་པར་ཐོན་པ་དང་། ཟླ་བ་རྗེས་མའི་ནང་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་དེ་སི་ཀོ་ཊི་ལན་ཌི་གི་ནང་འཚོགས་རྒྱུ་ཡིན་པར་བརྟེན། ད་ལྟ་ནས་བཀྲམ་ན་ཁོར་ཡུག་ལ་དོ་སྣང་ཅན་ཚོས་གཟིགས་ཐུབ་པ་དང་། ཁོར་ཡུག་ཚོགས་ཆེན་དེ་གལ་གནད་ཆེ་བའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁོར་ཡུག་ཚན་པ་གི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དེ་གར་ཕེབས་ཀྱི་ཡོད་པ། སྤྱི་ལོ་2020ལོ་གི་བོད་གནས་བསྐྱར་ཞིབ་ཀྱི་ནང་། བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གནས་བབ་ཆེ་ཁག་བཀོད་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་འཛིན་སྟངས་ནི་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་རྒྱུ་རང་ཆགས་ཡོད་ཅེས་གསལ་སྟོན་གནང་གི་འདུག། ད་ལྟའི་སྐབས་སུ་གང་ལྟར་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་སྲིད་བྱུས་འཛིན་སྟངས་འདི་གའི་དེ་གང་ལྟར་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡག་རང་མ་གཏོགས་ཅིག་གིས་ད་བོད་མི་རིགས་ཀྱི་མངོན་འདོད་དང་མངོན་འདོད་ལ་ཡང་བསམ་ཤེས་བྱས་ནས་ཨ་ནི་ཅིག་བཅོས་ཐབས་བྱེད་ཡག་དང་གནས་སྟངས་ཡག་རུ་བཏང་ཡག་དང་། རྒྱ་ནག་གཞུང་ལ་ཕན་ཐོགས་པ་བོད་མི་རིགས་ལ་ཕན་ཐོགས་ཡག་གི་སྲིད་བྱུས་དེ་འདྲའི་ད་ལྟ་ཟིན་གྱི་མེད་པ་དེ་གསལ་པོ་རེད། ཨ་ནི་ལོ་བསྟར་ཆགས་ཀྱི་ང་ཚོ་དེ་འདྲའི་སྟོན་ཐུབ་པ་ཡིན་ན་ལོ་རེ་རེ་རེ་ནང་ལོགས་ལ་ཡ་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དེའི་སྐོར་ལ་གཅིག་བྱས་ན་མ་འོངས་པ་ང་ཚོ་ད་ལྟ་ལས་རྒྱས་པ་ཅིག་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག། གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྒན་པ་བསྟན་འཛིན་བདེ་གསལ་ལགས་ནས་སྤྱི་ལོ་2020ལོའི་བོད་ནང་གི་གནས་ཚུལ་བསྐྱར་ཞིབ་ཀྱི་དུས་དེབ་དེར། སྤྱི་ལོ་2020ལོའི་བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་ཤུགས་ཆེ་ཤོས་ཟིག་ནི། ལོ་ལྔ་ཚན་གྱི་འཆར་གཞི་བཀོད་དེ་བོད་ཀྱི་མཐའ་མཚམས་ས་ཁུལ་ཁག་དང་། བོད་ནང་རྨང་གཞིའི་འཛུགས་སྐྲུན་རྒྱ་སྐྱེད་ཤུགས་ཆེར་གཏོང་བཞིན་པ་དང་། བོད་ལ་དབང་སྒྱུར་སྟབས་བདེའི་ཆེད་དུ་བོད་ནང་ཆབ་སྲིད་ཀྱི་དམ་དྲག་དང་། འགྲོ་སོང་ཆེ་ཤོས་བདེ་འཇགས་ཟེར་བ་གི་ཐོག་གཏོང་བཞིན་པ་འགྲེལ་བརྗོད་གནང་གི་འདུག། བོད་ནང་ལོགས་ལ་འགྲོ་སོང་བཏང་ཡས་དེ་ནང་ལོགས་ཀྱི་བདེ་འཇགས་དེ་ལ་འགྲོ་སོང་ཤུགས་ཆེ་བཏང་གི་ཡོད་དེ་མཁྱེན་གསལ་རེད་བ། ད་དེ་འདྲས་ཀྱི་བྱེད་དུས་སྐབས་སུ་ཁོ་ཚོའི་གི་དམིགས་ཡུལ་དེ་ཚོ་གང་ལྟར་འདི་སྒང་ལ་ཤུགས་ཆེ་རུ་རྒྱག་གི་ཡོད་པ་དེ་ད་ལྟའི་གི་ང་ཚོའི་དུས་དེབ་དེ་ནས་ཕལ་ཆེར་མངོན་ཐུབ་རེད་ཞེས་དྲན་གྱི་འདུག། བོད་མིའི་བོད་ཀྱི་ཁོར་ཡུག་ལ་ལྟ་སྟངས་ཟེར་བའི་དེབ་བོད་ཀྱི་ཁོར་ཡུག་གནས་སྟངས་ཞིབ་འཇུག་གི་ཆེད་རྩོམ་ཕྱོགས་བསྡུས་དེར། བོད་ནང་འཁྱགས་རོམ་བཞུ་བཞིན་པ་དང་ཆུ་གློག་འཛུགས་སྐྲུན་སོགས་ཀྱི་གཙང་བོ་ཆེ་ཁག་ལ་འབག་བཙོག་ཤོར་བཞིན་པ། འབྲོག་པ་གནས་སྤོས་ཀྱིས་བོད་མིའི་ངོ་བོ་བརླག་བཞིན་པ་དང་། རྒྱ་ནག་གཞུང་གིས་བོད་མིའི་ཁོར་ཡུག་སྲུང་སྐྱོབ་དང་ས་སྐྱེས་རྡོ་སྐྱེས་ཀྱི་བདག་དབང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་སོགས་འཁོད་པ་གི་ཆེད་རྩོམ་70་ལྷག་བཀོད་ཡོད་ཅིང་། སྤྱི་ལོ་2020་ལོ་གི་བོད་གནས་བསྐྱར་ཞིབ་ཀྱི་དུས་དེབ་དེར། རྒྱ་ནག་གཞུང་གིས་བོད་ནང་ཆབ་སྲིད་འགོ་ཁྲིད་འཕོ་འགྱུར་ལ་དབྱེ་ཞིབ་དང་། ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ། དྲ་རྒྱ་དོ་དམ་སྟངས་འཛིན་བྱེད་བཞིན་པ་དང་། རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་བརྟེན་ནས་བོད་ནང་འབྱུང་བ་གི་གནོད་འཚེ་ཡོང་བཞིན་པ། རྒྱ་གར་དང་བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གི་བར་རྩོད་རྙོག་འབྱུང་བཞིན་པ་སོགས་འཁོད་ཡོད་ཅིང་། དབྱིན་ཡིག་ནང་བྲིས་པའི་དེབ་དེ་གཉིས་ཀ་ཡུ་རོབ་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐེབས་རྩ་ནས་སྦྱིན་བདག་གནང་སྟེ་དཔར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ཟླ་9་པའི་ཚེས་25་ནས་28་བར་དབྱིན་ཡུལ་གྱི་ལྷོ་ཕྱོགས་བྷྲའི་ཊོན་གྲོང་ཁྱེར་ནང་དབྱིན་ཡུལ་ངལ་རྩོལ་ཆབ་སྲིད་ཚོགས་པའི་ལོ་འཁོར་ལྷན་ཚོགས་གནང་ཡོད་པ་ལྟར། དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཚོགས་འདུ་ཚུགས་ཡུལ་ཉེ་འཁོར་དུ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་འགྲེམས་སྟོན་ཞིག་གནང་བ་དང་བསྟུན། གྲོས་ཚོགས་ཀྱི་འཐུས་མི་དང་ས་གནས་ཀྱི་གྲོང་ཁྱེར་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་ཞུས་པའི་གོ་སྐབས་བླངས་ནས། ཁོང་རྣམ་པར་བོད་ཀྱི་ད་ལྟའི་གནས་སྟངས་གསལ་བཤད་དང་བོད་དོན་ཐད་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་འདུག། དབྱིན་ཡུལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་མཚོ་མོ་ལགས་ཀྱིས། དབྱིན་ཡུལ་གཞུང་འཛིན་གྱི་ཁ་གཏད་ལས་འཛོལ་ཆབ་སྲིད་ཚོགས་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཐོག་གི་དྲུང་ཆེ་སྐུ་ཞབས་སི་ཊི་ཕན་ཀི་ནག་ལགས་མཇལ་འཕྲད་ཀྱིས། བོད་ཀྱི་གནད་དོན་ཐད་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག་ཅིང་། ཡུ་རོབ་ནང་གི་ད་ལམ་རྒྱ་ནག་གི་འགོ་ཁྲིད་ཁག་ཅིག་ལ་དཔལ་འབྱོར་ཉེས་ཆད་བཀལ་ཡོད་པ། དེའི་ནང་ལ་ད་ཅན་ཀོན་གོ་ཞུ་དུས་ད་ཁོ་རང་ད་ལྟ་ཤིན་ཅང་གི་རྒྱ་ནག་གི་ད་པར་ཊི་སེ་ཀེ་ཊི་རི་ཆགས་ཀྱི་ཡོད་ར། ཁོ་རང་སྔོན། ཡང་སྐུ་ཞབས་ཀི་ནག་ལགས་ཀྱིས། བོད་མཐོ་སྒང་གནམ་གཤིས་འགྱུར་ལྡོག་གི་གནད་དོན་སྐོར་རྒྱལ་སྤྱིའི་རིམ་པའི་ཁོར་ཡུག་གི་ཚོགས་འདུའི་སར་གླེང་སློང་གནང་རྒྱུ་ཡིན་པ་དང་། བོད་དོན་ཐད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་ཚེ་རིང་མཚོ་མོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱུན་རིང་བོད་དོན་ཐད་རྒྱབ་སྐྱོར་དང་ལས་འགུལ་ཁག་གི་ནང་མཉམ་ཞུགས་གནང་མཁན་ཐེ་ཝན་གྱི་སྒྱུ་རྩལ་བ་ཏུང་ཅིན་རུང་གིས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མངོན་པ་དང་། བོད་མིའི་རང་དབང་འཐབ་རྩོད་པའི་མི་སྣ་འདྲ་མིན་གྱི་འདྲ་རིས་མི་འདྲ་བ་16་བྲིས་པ་དེ་དག་དེང་སྐབས་ཐེ་ཝན་ནང་འགྲེམས་སྟོན་བྱེད་བཞིན་འདུག་ཅིང་། དེར་མང་ཚོགས་ནས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། བོད་དོན་དྲིལ་བསྒྲགས་དང་ངོ་སྤྲོད་བྱས་པའི་གླེང་སྟེགས་ཤིག་ཆགས་ཡོད་འདུག། སྒྲོལ་དཀར་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་ཀྱི་རང་དབང་གི་དཔལ་འབར་རྒྱུད་གྱུར་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་པར་རིས་འགྲེམས་སྟོན་འདི་བཞིན་ད་རེས་སྤྱི་ཟླ་9་པའི་ཚེས་26་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་དབུ་འཛུགས་གནང་ཡོད་པ་རེད། རི་མོའི་སྒྱུ་རྩལ་པ་ཏུང་ཅིན་རུང་གིས། 小孩是代表未来的希望，那尤其是流亡在 ཕྲུ་གུ་ཆུང་ཆུང་ཚོ་ནི་མ་འོངས་པའི་རེ་བ་རེད་ཅེས་དང་། ལྷག་པར་དུ་བཙན་བྱོལ་དུ་ཡོད་པའི་རང་དབང་དང་དམངས་གཙོ་ལོངས་སྤྱོད་བྱེད་མཁན་གྱི་བོད་མིས། སྟངས་འཛིན་འོག་ཡོད་པའི་བོད་ནང་གི་བོད་མི་དེ་བས་བརྗེད་རྒྱུ་མེད་པ་རེད་ཅེས་གསུངས་ཀྱི་འདུག། བོད་དང་འབྲེལ་ཡོད་ཀྱི་པར་རིས་འགྲེམས་སྟོན་འདི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཐའེ་ཝན་ཡན་ལག་དང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་ནས་ཐུན་མོང་ཐོག་གཉེར་བ་ཞིག་ཡིན་ཞིང་། སྤྱི་ལོ་2020་ལོར་རྒྱ་ནག་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་ནད་ཡམས་འདིས་འཛམ་གླིང་ས་ཕྱོགས་གང་སར་དཀའ་ངལ་འཕྲད་བཞིན་ཡོད་པའི་སྐབས་དེར། ཁོང་གིས་ཞྭ་སྨྱུག་བེད་སྤྱོད་བྱས་ཏེ་བྲིས་པའི་དམིགས་བསལ་གྱི་བརྩམས་བྱ་འདི་རྣམས་དབུ་འཛུགས་ཞུས་ཡོད་འདུག། 西藏佛教里面有一个很特别的东西叫辩经。 བོད་ཀྱི་ནང་ཆོས་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་འདི་ནི། མཚན་ཉིད་རྩོད་པའི་ལམ་སྲོལ་ཞིག་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མའི་སྐུ་བརྙན་འདི་ལེགས་གྲུབ་ཞུས་པའི་བརྒྱུད་རིམ་ནང་དམིགས་བསལ་ཆེན་པོ་བྱུང་། ངའི་བརྩམས་བྱ་ཡོངས་རྫོགས་བྲིས་པའི་བརྒྱུད་རིམ་ནང་ལེགས་གྲུབ་མ་བྱུང་བ་སོགས་དཀའ་ངལ་མང་པོ་འཕྲད་བྱུང་། འོན་ཀྱང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་བརྙན་འདི་བྲིས་པའི་སྐབས་བསམ་ཡུལ་ལས་འདས་པ་ཞིག་ལ་ཧ་ཅང་གི་བྲི་བདེ་པོ་བྱུང་ཞེས་གསུང་གི་འདུག། ཐའེ་ཝན་གྱི་སྒྱུ་རྩལ་པ་ཏུང་ཅིན་རུང་གིས་བོད་དང་འབྲེལ་ཡོད་ཀྱི་འདྲ་རིས་ཁྱོན་16་ཡོད་པ་འདི་རྣམས་སྐུ་འདྲ་རྒྱབ་ལྗོངས་སུ་བྱས་ཏེ། མདུན་ངོས་སུ་མི་སྣའི་འདྲ་རིས་ཡོད་པའི་ཁོངས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བརྙན་ལ་མཚོན་ན། སྐུ་རྒྱབ་འདིར་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བཞེངས་ཡོད་འདུག། དེ་བཞིན་རྗེ་བཙུན་སྒྲོལ་མ་དང་འཇམ་དཔལ་དབྱངས། དཔལ་ལྡན་ལྷ་མོ། རྗེ་བཙུན་མི་ལ་སོགས་ཀྱི་སྐུ་བརྙན་ཟུང་འབྲེལ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐུ་ཚེ་ཧྲིལ་པོའི་རིང་། བོད་ཀྱི་རང་དབང་ཆེད་དུ་འབད་བརྩོན་གནང་མཁན་མི་རབས་རྒན་པ་དང་། བོད་ཕྱི་ནང་གཉིས་སུ་བོད་དོན་ལས་འགུལ་སྤེལ་མཁན་གྱི་གཞོན་སྐྱེས་མི་རབས་ཡོད་འདུག་ལ། མ་འོངས་པའི་རེ་བ་མཚོན་པའི་བོད་པའི་བྱིས་པ་དང་། དེ་བཞིན་བློ་བརྟན་འགྱུར་མེད་ངང་བོད་དོན་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་མི་སྣ་ཡང་ཡོད་འདུག། ཡང་སྒྱུ་རྩལ་པ་ཁོང་ནི་དུས་ཡུན་རིང་པོའི་ནང་བོད་དོན་ཐོག་རྒྱབ་སྐྱོར་དང་ལས་འགུལ་སྤེལ་གནང་མཁན་ཞིག་ཀྱང་རེད་འདུག། ཞའོ་རུང་ལ་ཆ་མཚོན་པ་ཡིན་ན་ད་སྔོན་མ་རྡ་རམ་ས་ལ་ལ་ཕེབས། དེ་ནས་ཧོང་ཀོང་ནང་ལ་ད་ཡུན་རིང་པོ་གི་ད་བོད་དོན་གྱི་ལས་འགུལ་སྤེལ་བསྡད་ཡ་དང་ནི་ སྔོན་མ་ག་དུས་ཡིན་པ་ཡིན་ན་ཡང་ད་ཐའེ་ཝན་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལྷ་མི་མང་པོ་ཅིག་རྡ་རམ་ས་ལ་ལ་ཁྲིད། དེ་ནས་ང་ཚོ་ལས་འགུལ་སྤེལ་བསྡད་ཡག་གི་དངོས་གནས་བོད་པ་ཐོག་ལ་ཧ་ཅང་གི་ཤ་ཚ་བྱེད་བསྡད་མཁན་གྱི་ཐའེ་ཝན་གྱི་བུ་མོ་ཅིག་ཆགས་བསྡད་ཡོད་རེད། ང་ཚོ། ཐའེ་ཝན་གྱི་ཨ་ནི་བུ་མོ་གཅིག་གིས་མོ་རང་གི་ད་གང་ལྟར་ཅིག་འཇོན་པ་དེ་མོ་རང་གི་ལག་ཤེས་ཡོད་ན་མེད་ན་དེ་རི་མོ་བྲིས་མཁན་དེ་རེད། ཨ་ནི་རི་མོའི་ངོས་ནས་ཡང་བོད་པའི་གི་འཐབ་རྩོད། བོད་པའི་གི་ངོ་བོ། བོད་པའི་གི་དམིགས་ཡུལ་དེ་འདྲ་ཅིག་རི་མོ་ངོས་ནས་ཡང་མི་མང་ལ་བསྟན་ཐུབ་པ་དེ་ཨ་ནི་ང་དངོས་གནས་བོད་མི་ཚང་མའི་ཚབ་བྱས་བྱས་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་ཐའེ་ཝན་ལ་འགྲེམས་སྟོན་དབུ་འབྱེད་གནང་སྐབས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་དང་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་ཐའེ་པེ་གྲོང་ཁྱེར་གྲོས་ཚོགས་ཀྱི་འཐུས་མི་སོགས་མཉམ་ཞུགས་གནང་ཡོད་འདུག། པར་རེ་རེ་གི་རྒྱབ་ལོགས་ལ་ང་ཚོ་མི་རིགས་དེ་སྡུག་བསྔལ་ག་འདྲ་ཅིག་མྱངས་ཀྱི་ཡོད་པ། རྒྱ་ནག་མི་རིགས་ཀྱིས་བོད་མི་གི་ཐོག་ལ་མནར་གཅོད་ག་འདྲ་ཅིག་བཏང་ཡོད་དགོས་པ་མ་འདྲ་བ་གི་སྒྲུང་རེ་མཚོན་གྱི་ཡོད་རེད། དེ་ཡིན་པ་ཡིན་དུས་ཨ་ནི་པར་ཆུང་ཆུང་ཅིག་ལ་བལྟས་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཅིག་ཁ་པར་ནང་ལ་ཡོད་པ་ཙམ་གྱིས་རྒྱ་ནག་དམར་ཤོག་གིས་དེ་ནི་འཛིན་བཟུང་བྱས་བཙོན་ཁང་ནང་ལ་མནར་གཅོད་བཏང་དུས་དེ་ནི་འདས་གྲོངས་སུ་གྱུར་གྱི་ཡོད་རེད། དེ་ཡིན་དུས། ཨ་ནི་དེ་འདྲ་བོ་གི་ལོ་རྒྱུས་དེ་འདྲ་ཨ་ནི་ང་ཚོ་བོད་པ་ཙམ་གྱིས་ཧ་གོ་བ་ཙམ་མ་ཟད་ང་ཚོ་བོད་པ་ཡིན་པ་ཡིན་ན་མི་རིགས་གཞན་དག་ཚོ་གིས་ང་ཚོ་ལ་དོ་སྣང་དང་དེ་ག་ནང་བཞིན་ལོ་རྒྱུས་ལ་ག་འདྲ་ཅིག་གནང་དགོས་འདུག་ཨ་ནི་ང་རང་ཚོ་སོ་སོ་གིས་དེ་ལ་འབད་པ་ག་འདྲ་ཅིག་བྱེད་དགོས་ཟེར་དེ་ཚོ་ཧ་ཅང་གི་གལ་ཆེ་བ་གི་དོན་སྙིང་ལྡན་གྱི་འདུག་དྲན་གྱི་འདུག། བོད་ཀྱི་རང་དབང་གི་དཔལ་འབར་བརྒྱུད་སྤྲོད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་པར་རིས་འགྲེམས་སྟོན་འདིའི་ཐོག་ནས་འདས་པའི་ལོ་ངོ་60་ལྷག་ཙམ་རིང་བོད་ཕྱི་ནང་གཉིས་ཀྱི་བོད་མིས་ལས་འགུལ་འདྲ་མིན་ཐོག་ནས་བོད་མིའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་འབད་བརྩོན་ལྷོད་མེད་བྱས་པའི་རྣམ་པ་ཞིག་ཀྱང་མངོན་པར་བྱས་ཡོད་ལ། ད་རེས་ཀྱི་འགྲེམས་སྟོན་འདི་སྤྱི་ཟླ་10་པའི་ཚེས་9་བར་ཐའེ་པེའི་ནང་གཉེར་གྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱལ་སྤྱིའི་ཁྲིམས་ལུགས་ལ་མཁས་ཤིང་ལྷག་པར་མི་རིགས་རང་དབང་གི་ཐོབ་ཐང་གི་གནད་དོན་ལ་མཁས་པ་བོད་དོན་རྒྱབ་སྐྱོར་བ་དང་རྩོམ་པ་པོ་ཌོག་ཊར་མཱི་ཁེལ་ཝན་ཝོར་ལགས་ཡུ་རོབ་ཀྱི་གྲོང་ཁྱེར་ཧེག་དང་པེ་རིས། དེ་བཞིན་སྦྲ་སེལ་སི་བཅས་སུ་བོད་དོན་དང་འབྲེལ་བའི་ཞུ་གཏུག་གླེང་མོལ་ཆེད་ཕྱི་ཟླ་9་པའི་ཚེས་27་ནས་ཉིན་གྲངས་ལྔའི་རིང་སྐོར་སྐྱོད་གནང་བཞིན་ཡོད་ཅིང་། སྦྲ་སེལ་སི་གྲོང་ཁྱེར་དུ་ཡུ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་མི་སྣ་ཁག་ཅིག་དང་ཐུག་འཕྲད་གནང་སྟེ། བོད་ནི་རྒྱ་ནག་གི་ཁྲིམས་ལུགས་དང་མི་མཐུན་པའི་ཐོག་ནས་བརྩི་སྲུང་བྱས་པའི་ཡུལ་ཞིག་ཡིན་པར་འགྲེལ་བརྗོད་གནང་འདུག། དེ་བཞིན་སྦེལ་ཇམ་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཁག་ཅིག་དང་མཇལ་འཕྲད་ཀྱིས་སྐུ་ཞབས་མཱི་ཁེལ་ཝོན་ཝོལ་རང་ཉིད་ཀྱིས་རྩོམ་སྒྲིག་དང་པར་འགྲེམས་གནང་བའི་ཕྱག་དེབ་The Tibet Brief 2020་ཞེས་པ་དེ་ཕྱག་རྟགས་གནང་ཡོད་པ་རེད། It shows that China's claim that Tibet དེབ་འདིའི་ནང་རྒྱ་ནག་གཞུང་གིས་བརྗོད་བཞིན་པའི་བོད་ཐོག་གནའ་རབས་ལོ་རྒྱུས་ཀྱི་ཐོག་ནས་བདག་དབང་ཡོད་པ་བརྗོད་བཞིན་པ་ནི་བདེན་པ་མིན་པ་དང་། བོད་དེ་ཁྲིམས་མཐུན་མ་ཡིན་པའི་ཐོག་ནས་བདག་བཟུང་བྱས་པའི་ལུང་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་གསུང་གི་འདུག་ལ། ད་དུང་ཁོང་གིས་ཕྱག་དེབ་འདིའི་ནང་ལོ་རྒྱུས་ཀྱི་ཐོག་ནས་བོད་དང་རྒྱ་ནག་དབར་གྱི་འབྲེལ་ལམ་དང་བོད་དང་འཛམ་གླིང་ཡུལ་གྲུ་གཞན་དབར་གྱི་འབྲེལ་ལམ་གང་འདྲ་ཡོད་མེད་ཅེས་པ་གསལ་སྟོན་བྱས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། They should deal with the Sino-Tibetan conflict. ད་དུང་སྐུ་ཞབས་མཱི་ཁེལ་ཝོན་ཝོར་ལགས་ཀྱིས་ངོས་ནས་རྒྱལ་ཁབ་གང་ཞིག་གི་སྲིད་བྱུས་དང་འབྲེལ་བའི་འཆར་འགོད་བྱེད་སྐབས། རྒྱ་ནག་དང་བོད་ཀྱི་དཀའ་རྙོག་གི་གནད་དོན་ལོ་རྒྱུས་ཀྱི་དཔང་པོ་འཕེར་བའི་སྒོ་ནས་སེལ་ཐབས་དགོས་པ་ལས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུར་འཇོག་ཐབས་མེད་པ་འགྲེལ་བརྗོད་གནང་གི་ཡོད་པ་གསུངས་བྱུང་ལ། དེ་བཞིན་བོད་དེ་རྒྱ་ཁོངས་ལ་ངོས་འཛིན་བྱས་ན། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་འགྲིག་ཐབས་ཡོད་པ་མ་རེད་ཅེས་གསུང་གི་འདུག། ཀུའཌ་ཞེས་རྒྱ་ནག་གི་དམག་དོན་རྒྱ་སྐྱེད་འགོག་ཐབས་ཆེད་བཙུགས་པའི་མཐུན་ཕྱོགས་ཡུལ་གྲུ་ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡའི་དབུ་ཁྲིད་རྣམས་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་ཕྱི་ཟླ་9་པའི་ཚེས་24་ཉིན་མཇལ་འཕྲད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་མཉམ་འདུས་ཀྱི་ནུས་པ་དེ་བརྒྱུད་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་མ་འོངས་ལོ་ཤས་ནང་ལས་དོན་མང་པོ་སྤེལ་ཐུབ་པའི་རེ་བ་ཡོད་པ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་མགྲོན་འབོད་གནང་བ་བཞིན་སྤྱི་ཟླ་9་པའི་ཚེས་24་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི། ཉི་ཧོང་སྲིད་བློན་ཡོ་ཤི་ཧེ་དེ་སུ་ག། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐོཊ་མོ་རི་སན་དང་ལྷན་དུ་ཀུའཌ་ཞེས་རྒྱལ་ཁབ་བཞི་ཡི་དབུ་ཁྲིད་ཀྱི་ལྷན་ཚོགས་གནང་ཡོད་པ་རེད། By saying I'm honored to welcome མཐུན་ཚོགས་འདི་ནི་2004་ལོར་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ནང་ས་ཡོམ་གྱི་རྐྱེན་གྱིས་སུ་ན་མི་ཞེས་རྒྱ་མཚོའི་རྦ་རླབས་ཤིན་ཏུ་ཆེན་པོ་བྱུང་ནས་འབྱུང་བའི་གནོད་འཚེའི་འོག་མི་མང་འབུམ་ཕྲག་ལ་གནོད་སྐྱོན་བྱུང་བའི་སྐབས་ངལ་སེལ་ཆེད་བཙུགས་པའི་མཉམ་མཐུན་གྱི་ཚོགས་པ་ཞིག་ཡིན་ཡང་། རིམ་པས་ས་ཁུལ་འདིའི་ནང་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བ་དང་བསྟུན་ནས་ཕྱི་ལོ་2017་ནས་བཟུང་རྒྱ་ནག་ལ་གདོང་ལེན་བྱེད་མཁན་ཞིག་ཏུ་གྱུར་ཡོད་པ་རེད། ལྷན་ཚོགས་འདིའི་ཐོག་ནས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་ཟླ་3་པའི་ནང་རྒྱལ་ཁབ་བཞི་ཡི་ཚོགས་འདུའི་ཐོག་བཀའ་མོལ་བྱུང་བ་རྣམས་ལེགས་གྲུབ་བྱུང་བཞིན་ཡོད་པ་དང་། We know how to get things done. རྒྱལ་ཁབ་བཞི་པོ་མང་གཙོའི་ངོ་བོ་གཅིག་གྱུར་ཡིན་པའི་ཆ་ནས་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ཁུལ་དུ་ལས་འགུལ་སྒྲུབ་སྟངས་གསལ་པོ་ཤེས་ཀྱི་ཡོད་པ་རེད་ཅེས་བརྡ་ལན་བཏང་ཡོད་པ་རེད། A region that we wish to be always free from coercion, where the sovereign rights of all nations are respected. ཨོ་སི་ཀྲི་ལི་ཡའི་སྲིད་བློན་མོ་རི་སན་གྱིས་ཀྱང་རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་འདིའི་ནང་གཞན་གྱི་བཙན་ཤེད་འགོག་པ་དང་རྒྱལ་ཁབ་རང་རང་གི་མངའ་དབང་ཡོད་པ་ལ་དོ་ཕོག་མེད་པར། དཀའ་ངལ་ཇི་བྱུང་ཞི་བའི་ངང་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་སེལ་ཐབས་བྱ་དགོས་པ་གསུངས་ཡོད་པ་རེད། ལྷན་ཚོགས་འདི་བཞིན་སྲིད་འཛིན་བྷའི་ཌེན་གྱིས་འདས་པའི་ཟླ་བ་དྲུག་ནང་ཐེངས་གཉིས་སྐོང་ཚོགས་གནང་བ་འདི་ནི། རྒྱ་ནག་ལ་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་སྲུང་སྐྱོབ་གལ་ཆེན་པོ་ཇི་ཙམ་ཡིན་པ་བརྡ་ལན་གསལ་པོ་སྤྲད་པ་ཞིག་ཡིན་པ། རྒྱ་གར་གྱི་Observer Research Foundation ཉམས་ཞིབ་ཁང་གི་རྒྱལ་སྲུང་ཉམས་ཞིབ་པ་སློབ་དཔོན་ཧར་ཤ་པནྟ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། That Chinese aggressive policies will be pushed back and that like-minded countries རྒྱ་ནག་གིས་བཙན་ཤེད་ཧམ་འཛུལ་བྱེད་རྒྱུའི་ཐབས་ཤེས་དང་། དྲག་ཤུགས་ཀྱི་སྲིད་བྱུས་ལ་བློ་མཐུན་གྱི་རྒྱལ་ཁབ་ཚོས་མཉམ་འབྲེལ་གྱིས་གདོང་ལེན་བྱེད་རྒྱུའི་བརྡ་ལན་སྤྲད་པ་ཆགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Is definitely part of the focus of the talks. Rand Corporation ཉམས་ཞིབ་ཁང་གི་སྲིད་དོན་ཚན་རིག་པ་ཇེ་ཧྥ་རི་ཧ་ནང་ལགས་ཀྱིས། རྒྱ་ནག་ཐོག་ལ་དམིགས་བཀར་མངོན་གསལ་མིང་འདོན་བྱེད་མི་དགོས་པའི་ཐོག་ནས། རྒྱ་ནག་གཞུང་གིས་ས་ཁུལ་འདི་དག་ནང་ཧམ་འཛུལ་དང་སུན་གཙེར་གྱི་དཀའ་ངལ་བཟོ་བཞིན་པའི་གནད་དོན་ཐོག་བཀའ་མོལ་གནང་རྒྱུ་ངེས་པ་རེད་ཅེས་གསུང་གི་འདུག། ཁུ་ཝེཊ་དང་འདྲ་བའི་ཨ་རི་དང་། དབྱིན་ཡུལ། ཨོ་སི་ཀྲི་ལི་ཡའི་དབར་གྱི་མཉམ་མཐུན་ཨོ་ཀུ་སི་ཞེས་པའི་མཐུན་ཕྱོགས་ཀྱི་མཉམ་འདུས་ཚོགས་པ་ཞིག་བཙུགས་ཡོད་ཅིང་། འདི་ནི་རྒྱ་ནག་གི་དེང་དུས་ཅན་གྱི་མཚོ་གླིང་གི་དམག་འཐབ་ཡོ་ཆས་ཡར་ཐོན་ཅན་བཟོ་སྐྲུན་བྱེད་བཞིན་པར་གདོང་ལེན་ཁ་གཏད་ཆེད་བཙུགས་པ་ཞིག་ཆགས་ཡོད་པ་རེད། ཚོགས་འདུ་འདི་བརྒྱུད་རྒྱ་གར་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཐེར་འབུམ་1་བཟོ་རྒྱུའི་ཐག་གཅོད་བྱུང་འདུག། Climate action हो या Covid response या फिर टेक्नोलॉजी में सहयोग। རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་ནད་ཡམས་ཀྱི་དཀའ་ངལ་འདིའི་རིང་ཁྱབ་ཁོངས་ཀྱི་ས་ཁུལ་ལ་རོགས་སྐྱོར་གནང་རྒྱུ་ཡིན་པ་དང་། འགྲོ་བ་སྤྱི་ཡི་བདེ་རྩར་ཕན་པའི་ཕྱག་ལས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། རྒྱ་ནག་གིས་ལོ་མང་ནས་ཞི་བདེ་རྒྱ་མཚོའི་ཁུལ་དུ་དམག་དོན་རྒྱ་སྐྱེད་ཀྱི་མཚོ་གླིང་མང་པོ་ཞིག་གི་ཐོག་བདག་དབང་ཡོད་ལུགས་བརྗོད་བཞིན་པར། ཉི་ཧོང་དང་ཧྥི་ལི་ཕིན་སི། ཝེད་ནམ་ལ་སོགས་པ་ཡུལ་གྲུ་མང་པོའི་སེམས་འཚབ་བྱེད་གཞི་ཆེན་པོར་གྱུར་ཡོད་པ་མ་ཟད། ལོ་ཤས་ནས་བཟུང་རྒྱ་གར་ཐོག་ས་མཚམས་ཀྱི་གནད་དོན་ཐད་རྩོད་རྙོག་བཟོ་རྒྱུ་ཤུགས་ཆེ་རུ་བཏང་བ་སོགས་འབྱུང་བཞིན་ཡོད་པ་རེད། ཨ་མི་རི་ཀའི་འཛིན་སྐྱོང་གཞུང་དང་གྲོས་ཚོགས་གཉིས་ཀའི་ངོས་ནས་རྒྱ་ནག་ནི་ཨ་རི་དང་གདོང་ཐུག་བྱེད་མཁན་གྱི་ཡུལ་གྲུ་གཙོ་བོ་ཞིག་ཏུ་ངོས་འཛིན་གྱིས། རྒྱ་ནག་ནི་དུས་རབས་འདིའི་ནང་ཨ་རིའི་ཕྱི་སྲིད་དང་ཚོང་དོན། དམག་དོན་དང་བདེ་འཇགས་སོགས་ཀྱི་སྲིད་ཇུས་ཀྱི་དམིགས་ཡུལ་བཟུང་ས་གཙོ་བོ་དེ་ཡིན་པ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་རིའི་རྒྱལ་སར་འཚོགས་པའི་མཐུན་ཕྱོགས་ཀྱི་རྒྱལ་ཁབ་བཞི་ཡི་ལྷན་ཚོགས་སྐབས། རྒྱལ་ཁབ་སོ་སོའི་མཐའ་མཚམས་བརྒལ་ནས་གོ་ལའི་གནམ་གཤིས་འགྱུར་ལྡོག་ལ་མཉམ་འདུས་ཀྱིས་གདོང་ལེན་བྱེད་ཕྱོགས་དང་། ཏོག་དབྱིབས་སྔོན་འགོག་གི་སྨན་ཁབ་བགོ་འགྲེམས་བྱེད་ཕྱོགས། ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་སྲུང་སྐྱོབ་གནས་ཚུལ་སྐོར་བཀའ་བསྡུར་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཡང་ཀུ་ཝེཊ་མཐུན་ཕྱོགས་རྒྱལ་ཁབ་བཞིས་རྒྱ་ནག་ལ་ཁ་གཏད་དུ་ལངས་པ་དེས་བོད་དོན་འཐབ་རྩོད་ཐོག་གོ་སྐབས་བཟང་པོ་ཞིག་ཐོབ་སྲིད་རྒྱུར་རྒྱ་གར་གྱི་བདེ་སྲུང་དང་ཕྱི་འབྲེལ་སྲིད་བྱུས་ཉམས་ཞིབ་པ་དང་། ཡང་བོད་གནས་ཉམས་ཞིབ་པ་ཁག་ཅིག་གིས་ཚོད་དཔག་གནང་གི་འདུག། བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱལ་སྤྱིའི་འབྲེལ་ལམ་ཐོག་ཉམས་ཞིབ་གནང་མཁན་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས། དེ་སྔ་ཡིན་ན་ཨ་རི་དང་རྒྱ་གར། ཨོ་སི་ཁྲུ་ལི་ཡ། དེ་བཞིན་ཉི་ཧོང་རྒྱལ་ཁབ་བཅས་སྒེར་སོ་སོ་ནས་རྒྱ་ནག་ལ་ཁ་གཏད་གཅོག་པར་འགོག་རྐྱེན་མང་པོ་ཞིག་འཕྲད་ཀྱི་ཡོད་པ་དང་། རྒྱ་གར་ལྟ་བུ་མཚོན་ན་ད་བར་རྒྱ་ནག་ལྷན་དུ་གང་ཐུབ་ཀྱིས་བསྟུན་མཁས་བྱས་ནས་ཡོང་བསྡད་ཡོད་པ་དེ་ཡི་དབང་གིས་རྒྱ་ནག་ལ་ཁེ་ཕན་མང་པོ་ཞིག་རག་ཡོད་རེད། འོན་ཀྱང་། ད་རེས་མང་གཙོའི་ལམ་ལུགས་ཀྱི་ངོ་བོ་གཅིག་གྱུར་ཡིན་པའི་མཐུན་གྲོགས་རྒྱལ་ཁབ་བཞི་ཀུ་ཝེཊ་ཡིས་སྔར་དང་མི་འདྲ་བར་མཉམ་རུབ་ཀྱི་ཐོག་ནས་ནུས་པ་སྤུངས་པ་དེ་ཡིས་གཙོ་བོ་རྒྱ་ནག་ལ་ཁ་གཏད་གཅོག་པ་ཙམ་མ་ཟད། བོད་དོན་འཐབ་རྩོད་ལ་ཡང་གོ་སྐབས་མང་པོ་ཞིག་ཐོབ་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་དང་གནས་ཚུལ་ག་རེ་ཐུག་པ་རེད་ཟེར་ནས་ནི་བོད་དོན་སྒང་ལ་གནས་ཚུལ་ཐུག་ཐུབ་པ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོས་ཀྱི་རྒྱ་ནག་དང་ཨ་རི་ཆ་བཞག་པ་རེད་ཟེར་ནས་རེད། རྒྱ་ནག་དང་རྒྱ་གར་ཆ་བཞག་པ་རེད་ཟེར་ནས་དེ་ལུང་པ་འདི་གའི་བར་གྱི་འབྲེལ་བ་འདི་ག་ལ་ད་བོད་པའི་གི་ག་ཟེར་དགོས་རེད། ལས་འགུལ་པ་ཡིན་ནའི་རེད། སྲིད་བྱུས་པ་ཡིན་ནའི་ག་འདྲས་བྱས་ནས་ཏག་ཏག་པ་ཅིག་རེད། ད་ག་ཅི་ཟེར་ན་ལུང་པ་འདིའི་བར་ལ་ཡང་འབྲེལ་བ་ཅིག་མ་འདྲ་བ་ཅིག་དང་འབྲེལ་བ་དེ་ལ་འགྱུར་བ་ཐེབས་དུས་རང་བཞིན་གྱིས་བོད་པའི་གནད་དོན་འདི་ག་ལ་འགྱུར་བ་ཐེབས་ཡིན་པ་འདི་གསལ་པོ་རེད་བ། ད་འོ་དེ་ང་ཚོ་གིས་ད་ཉེ་ཆར་ད་ལྟ་བྷའི་ཌེན་སྲིད་གཞུང་གསར་པ་སླེབས་དུས་ཙམ་པ་ལ་རང་བཞིན་གྱིས་ད་ག་རེ་ཕྱི་སྲིད་དྲུང་ཆེ་ད་ལྟ་མཐོ་ཤོས་དེ་ནང་སླེབས་བྱས་བོད་པའི་གི་སྐུ་ཚབ་དོན་གཅོད་མཉམ་དུ་ལོགས་སུ་ཐུག་ཡས་ལ་སོགས་པ་གནས་ཚུལ་ཐུག་ཡས་ལ་སོགས་པ་དང་། རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དང་དམག་དཔོན་ཟུར་པ་སྐུ་ཞབས་ཝི་ན་ཡག་བྷཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། And all these things are meant to control those small countries. རྒྱུན་དུ་རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་དང་དཔལ་འབྱོར་རོགས་རམ་གྱི་ལས་གཞི་ཇི་འདྲ་ཞིག་སྤེལ་རུང་དེ་ཡི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཙོ་བོ་ཞིག་ནི་རྒྱལ་ཁབ་ཆུང་ངུ་དེ་དག་དབང་བསྒྱུར་བྱ་རྒྱུ་དེ་ཡིན་པ་དང་། འདི་ལྟ་བུའི་སྲིད་བྱུས་བརྒྱུད་བོད་བཙན་བཟུང་བྱས་ཡོད་པ་མ་ཟད། ད་ཆ་རྒྱ་གར་གྱི་ལ་དྭགས་ས་ཁུལ་དང་ཨ་རུ་ན་ཅལ། དེ་བཞིན་ཧི་མ་ཅལ་སོགས་ཀྱི་ས་ཁུལ་ཁག་ཅིག་ནང་རྒྱ་ནག་གི་བཙན་ཤུགས་སླེབས་ཡོད་པ་དེ་དག་ལ་ངེས་པར་དུ་རྒྱ་གར་གྱིས་གདོང་ལེན་བྱེད་དགོས་ལ། ད་ཆ་གདོང་ལེན་བྱེད་ཐུབ་པའི་ནུས་པ་ཡང་བསྟན་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས། སྤྱིར་རྒྱ་ནག་དང་རྒྱ་གར་གྱི་ཕྱི་འབྲེལ་དེ་ནི་ཕུགས་བརྟན་མེད་པའི་འབྲེལ་བ་ཞིག་ཡིན་པ་དང་། སྐབས་རེ་རྒྱལ་ཁབ་གཉིས་དབར་ཚོང་འབྲེལ་ཡག་པོ་ཡོང་གི་ཡོད་པ་རྣམ་པ་ཐོན་བཞིན་ཡོད་ན་ཡང་། ཡང་ས་མཚམས་རྩོད་རྙོག་གི་དབང་གིས་ཕྱོགས་གཉིས་ཀྱི་ཚོང་འབྲེལ་ཉམས་རྒུད་དུ་སོང་བ་སོགས་ཀྱི་གནས་ཚུལ་ཡང་ནས་ཡང་དུ་ཡོང་གི་ཡོད། དེར་བརྟེན་ད་ལྟའི་མཐུན་གྲོགས་རྒྱལ་ཁབ་བཞི་ཡི་ལྷན་ཚོགས་དེའི་བརྒྱུད་ནས་རྒྱ་གར་ལ་དམིགས་བསལ་གྱིས་ཨ་རི་ལྷན་དུ་འབྲེལ་བ་ཟབ་ཏུ་བཙུགས་རྒྱུ་ཡི་གོ་སྐབས་ཤིག་ཀྱང་རག་གི་ཡོད་པ་མ་ཟད། ནད་ཡམས་ཀྱི་དཀའ་ངལ་དང་འབྲེལ་ནས་རྒྱ་ནག་ཕྱོགས་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱལ་ཁབ་ཆུང་ངུ་མང་པོ་ཞིག་ནང་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ཤུགས་རྐྱེན་དང་སྲིད་ཇུས་སྤེལ་རྒྱུའི་གོ་སྐབས་རག་ཡོད་པ་དེ་དག་ལ་ད་ཆ་མཐུན་གྲོགས་རྒྱལ་ཁབ་བཞི་ཀུའཌ་ཡིས་ཁ་གཏད་གཅོག་འགོ་བཙུགས་ཡོད་པ་དེ་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། ད་རེས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་མཐུན་གྲོགས་རྒྱལ་ཁབ་བཞི་ཡི་དབུ་ཁྲིད་ལྷན་ཚོགས་དེའི་བརྒྱུད་ཨ་རི་དང་ཉི་ཧོང་། རྒྱ་གར། ཨོ་སི་ཁྲུ་ལི་ཡ་བཅས་ནས་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཐེར་འབུམ་གཅིག་དང་དུང་ཕྱུར་གཉིས་ཞལ་འདེབས་གནང་རྒྱུ་ཡི་ཁས་ལེན་དམ་བཅའ་བཞག་འདུག་པ་མ་ཟད། ད་བར་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ནང་ནད་དུག་སྔོན་འགོག་གི་སྨན་ཁབ་ས་ཡ་79་བགོ་འགྲེམས་བྱས་ཚར་ཡོད་པ་ཉེ་ལམ་སྤྱི་ཟླ་9་པའི་ཚེས་24་ཉིན་ཕྱིར་བསྒྲགས་བྱས་འདུག་ཡང་རྩོམ་པ་པོ་དང་ལོ་རྒྱུས་སྨྲ་བ་སྐུ་ཞབས་Claude Arpi ལགས་ཀྱིས། Xi Jinping is also occupied with the Quad and other ད་རེས་མཐུན་ཕྱོགས་རྒྱལ་ཁབ་བཞི་ཡི་ལོ་རྒྱུས་རང་བཞིན་གྱི་ལྷན་ཚོགས་འདི་ཡིས་རྒྱ་ནག་གཞུང་ལ་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་པའི་ཁར། ཞི་ཅིན་ཕིང་གིས་མཐུན་ཕྱོགས་རྒྱལ་ཁབ་བཞི་ཡི་ལྷན་ཚོགས་ཀྱི་གནད་དོན་ཐོག་ལ་བསམ་བློ་གཏོང་དགོས་ངེས་ཤིག་ཏུ་གྱུར་ཡོད་ལ། རྒྱ་ནག་རང་ཉིད་དང་ལོ་རྒྱུས་ཐོག་ནས་འབྲེལ་བ་ཟབ་མོ་ཡོད་པའི་རྒྱ་གར་རྒྱལ་ཁབ་དང་ད་བར་ས་མཚམས་རྩོད་རྙོག་ཤུགས་ཆེན་བྱུང་ཞིང་། འབྲེལ་ལམ་ཡག་པོ་ཞིག་བཙུགས་མ་ཐུབ་པ་འདི་ནི་ད་ལྟའི་རྒྱ་ནག་གི་ཕམ་ཁ་ཞིག་ཀྱང་ཡིན་པ་མ་ཟད། མ་འོངས་པར་རྒྱ་ནག་དམར་ཤོག་ཚོགས་པའི་ནང་ཁུལ་དུ་ཞི་ཅིན་ཕིང་གིས་རྒྱ་གར་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་ཡོང་ངེས་ཡིན་ཞེས་འགྲེལ་བརྗོད་གནང་སོང་། གཞི་རྩའི་ཆ་ནས་མཐུན་ཕྱོགས་རྒྱལ་ཁབ་བཞི་ཀུའཌ་ཞེས་པ་དེ་ཕྱི་ལོ་2007་ལོར་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་གི་སྣེ་ཁྲིད་འོག་ཐོག་མར་འགོ་འཛུགས་གནང་བ་ཞིག་ཡིན་འདུག་འོན་ཀྱང་ཨོ་སི་ཀྲུ་ལི་ཡ་རྒྱལ་ཁབ་ལ་རྒྱ་ནག་གིས་གནོན་ཤུགས་སྤྲད་པའི་དབང་གིས་དེ་ཙམ་གྱི་ལམ་ལྷོང་བྱུང་མེད་ཀྱང་། ཕྱི་ལོ་2017་ལོར་རྒྱ་ནག་གིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དྲག་སྤྱོད་སྤེལ་བའི་དབང་གིས་གོང་ཞུས་མཐུན་ཕྱོགས་རྒྱལ་ཁབ་བཞི་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གི་བྱ་སྤྱོད་ལ་གདོང་ལེན་བྱེད་འགོ་བཙུགས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2020་ལོའི་ཕྱི་ཟླ་8་པའི་ཚེས་6་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་ཡང་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་བའི་སྐབས། གཞོན་སྐྱེས་ཚོས་དམིགས་བསལ་གྱིས་བོད་ཀྱི་སྐད་ཡིག་ལ་ཡང་དོ་སྣང་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་འདི་ལྟར་སྩལ་གནང་མཛད་འདུག། བཀའ་འགྱུར་པོ་ཏི་100་ལྷག་ཅིག་དང་། བསྟན་འགྱུར་པོ་ཏི་200་ལྷག་ཅིག་ད་ཚང་མ་བོད་ཡིག་ནང་ལ་ཡོད་རེད་བ། བྱས་ཙང་ཀ་ད་འདི་ང་ཚོ་བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཁོ་ལེགས་སྦྱར་ནས་ཁ་ཐུག་ལ་བསྒྱུར། ཨེ་ནི་མིང་ཚིག་བོད་ཡིག་ནང་ལ་མེད་པ་དེ་ཚོ་བྲལ་ཏེ། ཨེ་ནི་ལེགས་སྦྱར་གྱི་ཚིག་དེ་གི་གོ་དོན་དེ་བླངས་ནས། ཨེ་ནི་བོད་སྐད་མིང་ཚིག་གསར་པ་ཁ་ཐུག་ཁ་ཐུག་བཟོས་པ་ཡིན་དུས་ཙང་ནས། ལེགས་སྦྱར་སྐད་དང་བོད་ཡིག་འདི་ཐག་ཉེ་པོ་ཞེ་པོ་ཅིག་ཡོད་པ་རེད་འདུག་ག། ས་དེ་འདྲ་ཡིན་དུས་ང་ཚོས་བོད་པའི་སྐད་ཡིག་ལ་དོ་སྣང་། ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་དོ་སྣང་འདི་ཡག་པོ་ཡོད་རེད་ལ། དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། ང་ཚོ་རྒྱ་གར་སླེབས་ནས་ཨ་ནི་སློབ་གྲྭ་བཙུགས་ཡག་འགོ་ཚུགས་དུས་ངས་ཨ་ནི་དེ་ནེ་རུ་ལ་ཡ་ང་ཚོ་བོད་པ་སོ་སོའི་སྐད་ཡིག་ཅིག་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་སློབ་གྲྭ་ཕྲུ་གུ་རྒྱ་གར་གྱི་སློབ་གྲྭ་ཁག་ལ་བཏང་བཞག་པས་འགྲིག་གི་མི་འདུག། བོད་པའི་སློབ་གྲྭ་ཟུར་དུ་ཚུགས་དགོས་ཀྱི་ཞེས་ངས་དེ་ནེ་རུ་ལ་ཞུས། ནེ་རུས་ད་ག་རང་འགྲིག་གི་འདུག་ཟེར་གསུངས། བྱས་ནས་བྱས་ཙང་ང་རང་ཚོའི་བོད་པའི་སྐད་ཡིག་བདག་པོ་རྒྱག་དེ་ཞེ་དྲག་གལ་ཆེན་པོ་རེད་ཤག། བྱས་ད་ནང་ཆོས་ཚད་མ་རིག་པ་དང་ལྟ་གྲུབ་རིག་པ་དང་གཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་ལ་བོད་སྐད་དེ་ཡག་ཤོས་དང་། ལེགས་སྦྱར་ནི་ཡོད་མ་རེད་ད། ཨ་ནི་པཱ་ལི་ནི་འདང་གི་མ་རེད། ཨ་ནི་དབྱིན་ཇིའི་མིང་ཚིག་ནི་གཞི་ནས་གསར་པ་རེད། ས་དེ་འདྲ་ཡིན་དུས་ངའི་ལས་འགན་གཅིག་དེ་བོད་པའི་སྐད་ཡིག་དེ་བདག་པོ་ཡག་པོ་ཞིག་རྒྱབ། ཨ་ནི་དེ་དང་དེའི་ནང་ལ་ཡོད་བསྡད་པའི་བོད་ཀྱི་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲའི་ཅིག་གི་ད་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་དེ་ང་ཚོ་བདག་པོ་རྒྱག་ཡག་སློབ་སྦྱོང་བྱེད་ཡག་དེ་ངའི་ལས་འགན་གཅིག་རེད། དེ་ནས་ལས་འགན་གཅིག་དེ་བོད་ཀྱི་ཁོར་ཡུག་སྐོར་ལ། བོད་ས་མཐོ། ཨ་ནི་འཛམ་བུ་གླིང་འདི་འཛམ་གླིང་ཤར་ཕྱོགས་ཀྱི་ཆུའི་འབྱུང་ཁུངས་རེད་འདུག་ག། ཆུ་ཚབ་རེད་འདུག་ག། གཙང་པོ། ཨ་ནི་དེ་པ་ཀི་སི་ཐན་ལ་ཡོད་བསྡད་པའི་གཙང་པོ་ག་ས་ག་སིནྡ། སིནྡ་ཟེར་དེ་དང་ཨ་ནི་ང་རང་ཚོའི་ཨ་ནི་བྷ་མ་པུ་ཏྲ་ཟེར་རོ། ད་ཨ་ནི་ཆུ་མོ་གངྒཱ། ཨོ། ཨ་ནི་རྒྱ་ནག་ནང་ལ་མར་ཆ་བཞག་ན་འབྲི་ཆུ་དང་རྨ་ཆུ་དང་། ཨོ་ཆུ་དེ་ཚོ་ཚང་མ་ལོ་ཆུ་ཆེན་དེ་ཚོ་ཚང་མ་བོད་ནས་ཡོང་བ་རེད་བ། བྱས་ཙང་བོད་ཀྱི་ཁོར་ཡུག་འདི་ བདག་པོ་རྒྱག་ཡ་དེ་བོད་པ་བོད་མི་ས་ཡ་ད་དྲུག་བདུན་ཅིག་ཡོད་རེད། དེའི་ཁེ་ཕན་གཅིག་པོ་མ་རེད། གང་ལྟར་ཧ་ལམ་པའི་ཨེ་ཤ་ཡའི་ས་ཁུལ་ཡོངས་རྫོགས་ཀྱི་ད་ཆུའི་ཆུ་རྩ་རུ་ཆགས་ཡོང་དུས་ང་ཚོ་ཁོར་ཡུག་བོད་ཀྱི་ཁོར་ཡུག་ལ་དོ་སྣང་ཤུགས་ཆེ་བྱེད་དགོས་ཀྱི་ཟེར་ནས་ངས་འདི་ལས་འགན་རུ་གཅིག་བརྩི་གི་ཡོད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།